ལྷན་རྒྱས་ཚོ། ད་ལྟ་ང་ཚོའི་འཁྲབ་སྟོན་ལྟད་མོ་ཆེན་པོ་འདུག་གས་ལེ། དངོས་གནས་ལྟད་མོ་ཆེན་པོ་འདུག་གས་ལེ། འོ་ཡ། ད་དུང་ང་ཚོའི་འཁྲབ་སྟོན་འདི་མུ་མཐུད་བྱས་ལྟད་མོ་ཚ་རུ་ཚ་རུ་འགྲོ་གི་རེད་ད། ད་ཡིན་ནའི་ལས་ལྷན་རྒྱས་ལ་ཡ་དྲན་སྐུལ་ཞུ་ཡ་ཞིག་ཡོད། ང་ཚོ་གཟིགས་མོ་གཟིགས་དུས་གཙང་སྦྲར་དོ་སྣང་ཡག་པོ་གནང་ཨ། ང་ཚོ་གཟིགས་མོ་གཟིགས་མཁན་མང་ཆེ་དེ་ཡག་པོ་ཡོད་དེ། ཡང་ང་ཚོ་དེ་རིགས་གཅིག་རིགས་གཉིས་གཅིག་གིས་ཡང་། ཧ་སི། ལྷོ་བྲག་རྫོང་གི་ཡུལ་མི་མང་ཆེ་དེ་ཕེབས་འདུག་ཨ། བླ་བྲང་ལྷན་རྒྱས་དང་བཅས་པའི་དགའ་པོ་ཞེ་པོ་བྱུང་ལ། རྣམ་པ་ལྷན་རྒྱས། འུ་ཚི། རྒན་བསོད་རྡོར་ལགས། འོ་ཙི། རྒན་དུ་དྲག་ལགས། ཁྱེད་རང་དེ་ག་རེ་གནང་གི་མེད་ཨ་ནི། ང་དེ་ལྷན་རྒྱས་ལ་ཡ་གཟིགས་མོ་གཟིགས་དུས་གཙང་སྦྲར་དོ་སྣང་ཡག་པོ་གནང་རོགས་གནང་ཞེས་དྲན་སྐུལ་ཞུ་གི་ཡོད་ད། དྲན་སྐུལ་དེ་ཡག་པོ་ཞེ་པོ་གནང་བ་དང་། ཞུས་ཙང་བྱས། གཞན་མ་གཏོགས་ཁ་ཤས་ཀྱིས་ཡང་ཨ་ནི་ཆུ་མཆོད་པའི་འགྱིག་དམ་དང་རྔན་པ་མཆོད་པའི་འགྱིག་ཤོག་དེ་ཚོ་ཁ་ཐུག་ཁོ་ར་གཡུག་གནང་གི་འདུག་བ། གནང་སྟངས་འདི་ཡག་པོ་ཁྱོན་མི་འདུག་ག། ཨོ་ཙི། མི་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདུག་གི་མེད། འདི་འདྲའི་བྱང་ཚད་དམའ་པོ་འདི་འདྲ་ག་འདྲ་རེད་ད། ཞུས་ཙང་བྱས་ནས། ཨོ་ཙི་ང་ནི། ད་དུང་དེ། ཁ་ཤས་ཀྱིས་ཁ་ཕྱིས་པའི་ཤོག་བུ་འདི་རང་ས་ཁོ་ར་གཡུག་རེད། ཨོ་ཙི། མི་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་ཀུན་སྤྱོད་ངན་པ་འདི་འདྲ་ག་འདྲ་རེད་པས་ད། ཞུས་ཙང་བྱས། དཔེ་ཟེར་གཏོང་མེད་ད་འགྲོ་རེད། ད་དུང་དེ་ལས་སྡུག་པ་ཅིག་ལ་ཡ། ཁ་ལུད་སྣ་ལུད་རང་ས་ཁོ་ར་གཡུག་རེད་ད། ཨོ་ཙི། མི་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདུག་གི་མི་འདུག་འདི་འདྲའི་ཚོར་རྟགས་ལ། དུང་པའི་གང་ཚ་ཅིག་གཡུག་འགྲོ་ཡིན། མ་གཞི་ནས་ཁྱེད་རང་གད་སྙིགས་གཡུག་བྱས་ག་རེ་གནང་ག། ངས་གད་སྙིགས་གཡུག་མེད་ད། བྱས་ན། འདུག་སེ་ཟགས་སོང་། དོན་དུ་མཐོང་འདུག་གི་མི་འདུག་ཡིན་ན་ཅི། ཨོ་ཙི། བསོད་རྡོར་ལགས། འདི་ཚད་ཀྱི་མ་རེད་ད། ཨོ། ད་དུང་དེ་ཤག་སྤྱི་ཚོགས་སྟེང་ལ་མཐོང་མ་འདོད་པའི་ལས་ཀ་དང་མི་མཆོག་ཏུ་འདུག་ད། ཨ་ལས། མཐོང་མ་འདོད་པ་ག་རེ་ག་རེ་འདུག་གས་ལེ། དེ། ཁ་སང་ཞོགས་ཀས་ངས་ཇ་ཁང་ནང་ཕྱིན་པ་ཡིན་པ། ཨོ་ལེ། ཇ་ཁང་ནང་ལ། ཨོ། ཇ་ཁང་ནང་ལ། མགྱོགས་པོ་གསུངས་དང་། མགྱོགས་པོ་གསུངས་དང་། ཇ་ཁང་ནང་ལ་ཡ་དགོད་བྲོ་བའི་གནས་ཚུལ་ག་རེ་འདུག་གས། ཇ་ཁང་ནང་ལ། ཨོ། མི་མཆོག་ཏུ་འདུག་ད་དེ་གད་མོ་ཤོར་ཡ་ག་རེ་ཡོད་རེད་པས་ད། ཙི། གཙོ་བོ་འདི་མ་རེད་ད། ཨོ། དེ། དེ་ཤག་མི་མང་པོ་ཅིག་གིས། ཨོ་ཨོ། ཇ་ཁང་ནང་ལ་ཆོ་མེད་པའི་ཆ་རེ་བཏང་བྱས་དུས་ཚོད་ཆུ་ཚོད་2་ཚོད་3་ཚོད་ད་ག་སེ་འཕྲོ་བརླག་བཏང་གི། མི་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག་ད་བྱས་ན་རྒན་ལགས་ཁྱེད་རང་གིས་ཇ་ཁང་ནང་ལ་ཡ་མང་ལོས་བཞུགས་པ། གཉིས་ཀ་བསྡད་པ་ཡིན། ཧོ། དེ་དུས་ཚོད་འཕྲོ་བརླག་མ་རེད་པས་ནི། ཙི། ངས་བརྟག་དཔྱད་བྱེད་པ་ད་ཡ། ཨ་ལས། བརྟག་དཔྱད་ག་རེ་གནང་པ། དེ། ཇ་ཁང་ནང་དུ་རུ། ཨོ། ངའི་འགྲམ་དེ་ཅོག་ལ་ཞིག་གིས། ཨོ། འཁྲིས་ཀྱི་མི་ལ་སྣང་བ་ཅི་ཡང་མ་བཏང་པ་ཐ་མག་ཞེ་པོ་ཅིག་འཐེན་གི། མི་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག་བྱས་ཙང་བྱས། འཁྲིས་ཀྱི་མིའི་བདེ་ཐང་ལ་ཡང་སྣང་བ་མ་བཏང་ཡས་དེ་ཚོ་ངས་མཐོང་འདོད་ཀྱི་མེད་ད། ཧ་ཙི། ཁྱེད་རང་གིས་མཐོང་མ་འདོད་ནས་ཅིག་ལབ་ནུས་པ་འདུག་གས། ད་ལབ་བྱས་ཆོག་ག་རེ་ཡོད་རེད་པས། དོན་མེད་ཀྱི་རྙོག་དྲ་བཟོ་འགྲོ་རེད། ཇུས་གཏོགས་མ་བྱས་ན་ཡག་གི་རེད། བྱས་ཙང་དེ། ཇུས་གཏོགས་མ་བྱས་ཙང་ངན་པ་ལངས་ཤོར་ཡོང་གི་བ་རེད་ད། ཡ། འོ་ནི་ཁྱེད་རང་གིས་ཅིག་ལབ་དང་པས། ལབ་ཡིན་ད་ངས། ག་འདྲས་ཟེར། ངས་ཕར་ཕྱིན་ཅིག་ཤོག་དེ། ཅོ། ཅོ་རང་གི་འགྲམ་དང་སྤུ་གུ་དང་རྒན་གོག་དང་ཤོག་ཏུ་འདུག་ག་ཨ་ནི་ཐ་མག་འདུག་སེ་འཐེན་ན་ཡག་པོ་ཡོད་མ་རེད་ཞུས་པ་ཡིན། ཡི་གེ་བསམ་ཕོད་པ་ཤོད་ཕོད་པ་རྩེ་གྲ། ཨོ། ཅོག་གིས་ག་རེ་ཟེར་འདུག་གས། ཅོག་དེ་ཡག་པོ་ཞིག་འདུག་མི། ཨོ་ལོ་སེ་སེ་ག་ལ་ཁོང་མ་ཚོ་ང་རེ་ནོར་ཤག་དེ་ཡག་པོ་ག་ཚོད་མི་འདུག་གས། ཞུས་ཙང་། ཨ་ནི་ང་དང་ཅོག་གྲོགས་པོ་ར་ཅིག་བསྒྲིགས། ཅོག་གིས་ང་ཐ་མག་ར་ཅིག་སྤྲད། ཨོ་ལེ། ཨ་ནི་ང་གཉིས་ཅོན་ཅོན་མོན་ཅོན་བསྡད་པར་འདུག་ད། འདུག་སེ་ཅོན་ཅོན་མོན་ཅོན། ཨོ་ཐ་མག་གི་སྐྱོན་ར་ཅིག་བཤད་བྱས་བསྡད་པར་ད། ད་ག་རེ་བྱེད་དགོས་རེད་པས་ད། ག་རེ་གནང་གི་པས་ད། མཆུ་ཏོ་མེ་བཙའ་རྒྱག་འགྲོ་བྱེད་ཀྱི་ང་ནི། མཐོང་མ་འདོད་པའི་ལས་ཀ་མཉམ་དུ་གནང་མཁན་ཡོད་རེད་པས། ད་དུང་འདི་ཚད་ཡོད་མ་རེད་ཁྱེད་རང་། ཨོ་ལེ། ངས་ཇ་ཁང་ནས་ཐོན་བྱས་ཁྲོམ་ཁ་ལ་ཕྱིན་པ་ཡིན་པ། ཨོ་ལེ། ང་ཚོ་རྒྱ་ལམ་འཕྲེད་བཅད་བཏང་དུས་ཙམ་པ་མོ་ཊ་དེ་ཚོ་རྡུང་ག་སླེབས་ཀྱི་འདུག་ག་ད། འོ་ཙི། ཁོ་མིར་རྡུང་ག་ཡོང་བྱས་ག་རེ་བྱེད་དགོས་རེད་པས། ངས་གློག་དམར་མོ་སྤར་དུས་ཕྱིན་ཙང་བྱས་པ་དང་། ཧ་ཙི། ད་དུང་འདི་ཚད་མ་རེད། ཨོ། དེ་ནས་ངས་ཕར་ཅིག་ཕྱིན་བྱས་སྤྱི་སྤྱོད་རླངས་འཁོར་ཅིག་ནང་འཛུལ་བ་ཡིན་པ། ཨོ་ལེ། དེ། སྤྱི་སྤྱོད་རླངས་འཁོར་དེ་མར་ཙམ་ཅིག་སླེབས་པ་ད་ག་སྤོ་ལགས་ཅིག་ཡར་འཚང་གནང་སོང་། ཨ་ལེ། འོ་ད་མོ་ཊའི་ནང་གི་མི་སུ་ཞིག་གིས་སྤོ་ལགས་དེ་བསྡད་ས་སྤྲད་མཁན་ཁོ་རང་མི་འདུག་ང་ནི་མི་དེ་ཚོའི་གྲས་མཐོང་ཁྱོན་ནས་འདོད་ཀྱི་མི་འདུག་དངོས་གནས་བྱང་ཚད་སྐྱོ་པོ་རེད་ད། ཞུས་ཙང་ག་ཆེ། ཨ་ཙི། ང་ནི་སྐབས་དེ་དུས་སྤོ་ལགས་དེ་སྙིང་རྗེ། མི་དེ་གས་ལ་ཁོང་ཁྲོ་ཟ་བྱས་ང་རང་རྐུབ་བཀྱག་ག་དེ་བསྡད་ཐུབ་ཡ་ཁོ་རང་མི་འདུག་རེད། ཏུ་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 ཏུ། ཁྱེད་རང་རྐུབ་བཀྱག་ཡོད་རེད་པས། ཡོད་རེད། ང་རྐུབ་བཀྱག་ག་བསྡད་བསྡད་པ་རེད་ད། ཨ་ནི་ཁྱེད་རང་གི་རྐུབ་བཀྱག་དེ་སྤོ་ལགས་མ་སྤྲད་བྱས་ག་རེ་གནང་ག་ཨ་ནི། འོ་དེ་བས་བྱས་པ་རེད་ད། ཨ་ཙི་ད། དེ་ནས་བྱས་ངས་ཡང་། ཨོ། མོ་ཊ་བཏང་བྱས་ཕྱིན་པ་ཡིན་པ་ཉི་མ་གཅིག་ཨོ། ད་ལམ་ཁ་ག་བ་ཅིག་སླེབས་དུས་ཙམ་པ་མདུན་གྱི་ལམ་ཁ་རྦད་དེ་འགག་བསྡད་ཡོད་རེད་ད། ཨོ་ཨོ་ཨོ། འགྲོ་ས་ཁྱོན་ནས་མེད་པ་རྒྱབ་ལོགས་ཀྱི་མོ་ཊ་དེ་གིས་ཏེ་ཏེ་ས་ལག་པ་རྒྱོབ་བྱས། ཨ་ཙི། ང་ནི་མི་འདི་ཚོའི་གྲས་ མཐོང་ཁྱོན་ནས་འདོད་ཀྱི་མི་འདུག་ད་དེ་དངོས་གནས་སུན་པོ་ཡོད་རེད་ད། ཞུ་ཡོད་ཙང་བྱས་ཨ་ནི། ཨ་ནི་ཁྱེད་རང་གིས་མར་བབས་བྱས་ཅོག་དེ་གཅིག་ལོབ་གནང་པས། ཨེ་གས་ད་ལོབ་མེད། འོ་ན། ཨ་ནི་ངས་གིས་ཕར་བལྟས་བྱས་རེད། ལ། ཁོས་གིས་ཚུར་བལྟས་ས། ངས་གིས་ཕར་བལྟས་བྱས་རེད། བལྟས་བལྟས་བལྟས་དེ་རེད་བལྟས་བལྟས་དེ་རེད་དེ་རེད་བལྟས་དེ་རེད། ད་ཁྱེད་རང་གཉིས་མར་བབས་བྱས་བཞེས་སྒོ་ཁ་སྐྱིད་དེ་སྟོད་གཞས་ཅིག་འཁྲབ་དེ་འདྲ་ཏག་ཏག་རེད་འདུག་ཁྱེད་རང་གསུངས་ན་ད་ལྟ། མི་འདི་ཚོའི་གྲས་སུན་པོ་ག་ཚོད་མི་འདུག་གས་ཨ་ནི། ཁྱེད་རང་གི་ཏི་འདི་མི་སུན་གི་མ་རེད་པས། སུན་གི་མ་རེད། ངའི་འདི་ཏི་ཡག་པོ་རེད་ད་ཏི་ཡག་ད་དུང་དེ། རྒན་བསོད་རྡོར་ལགས། ལ། ང་ཚོ་ནམ་རྒྱུན་འཚོ་བའི་ནང་ལོགས་ལ། མི། ནང་མི་ལ་རྣམ་འགྱུར་ངན་པ་རྐྱང་རྐྱང་བསྟན། ཕྱི་ལོགས་མི་ལ་རྣམ་འགྱུར་ཡག་པོ་རྐྱང་རྐྱང་བསྟན་མཁན་མི་དེ་ཚོ་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག་ཨ་ལས། ད་བྱས་ན་རྒན་ལགས་ཁྱེད་རང་གིས་ནང་མི་ལ་ཡང་རྣམ་འགྱུར་ངན་པ་ཅིག་བསྟན་གནང་མེད་པས། ཅིག་བསྟན་གི་མེད། ག་རེ་ཡིན་ན། ནང་མི་སྐོར་མཐོང་གི་མི་འདུག་ཨ་ནི། ག་འདྲས་ཟེར། དགོང་དག་ང་རང་འཁྱམས་ཕྱིན། ནང་ལ་ལོག་དུས་ཁོ་ཚོ་ཉལ་ཚར་གི་འདུག་ག་འོ་རེད། ཞོགས་ཀས་ང་རང་ཞོགས་ཉལ་རྒྱབ་བསྡད་དུས་ཁོ་ཚོ་ལས་ཀ་ཕྱིན་ཚར། འོ་རེད། ཐུག་གི་མི་འདུག་འོ་རེད། དཔེ་རེད་ད། ད་དུང་དེ་དེ་དེ། ད་དུང་བདེ་ཤག་ཁྲོམ་ཁ་དེ་བ་ལ། མོ་ཊ་རྫིག་པོ་བཏང་མཁན་མི་དེ་ཚོ་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག་འུ་ཚོས། ཡང་མོ་ཊ་རྫིག་པོ་བཏང་མཁན་དེ་གིས་ཁྱེད་རང་རྡུང་ག་སླེབས་བྱུང་ངས། མ་རེད། བྱས་ན། ངས་ཉོ་ཐུབ་ཀྱི་མི་འདུག་ཨ་ནི། རྒན་ལགས་རང་ཞལ་ཤོབ་ཅིག་སྤྲད་མ་གནང་ཞེས། ཁ་སང་རྒན་ལགས་རང་གིས་ཨ་ནི་མོ་ཊ་རྫིག་པོ་ཆེན་པོ་ཅིག་ཉོས་འདུག་བ། ཨ་ལས། མོ་ཊ་ཆེན་པོ་ཅིག་ཉོས་བཞག་ཡོད། ད་ཡིན་ན་བདེ་ཤག་འདི་བཏང་གི་མེད། ཨོ་ག་རེ་ཡིན་ན། སྣུམ་བླུག་ཐུབ་མི་འདུག་ཨ་ནི། ད་དུང་བསོད་རྡོར་ལགས། ལ། བདེ་ཤག་སྤྱི་ཚོགས་སྟེང་ལ་བཟའ་ཚང་ཨེ་འདྲ་འདུག་བ། ཉིན་ལྟར་ཞིག་ཁ་རྩོད་རྒྱག་མཁན། ཨོ་འདུག་བཟའ་ཚང་འདི་ཚོའི་གྲས་ང་ནི་མཐོང་ཁྱོན་ནས་འདོད་ཀྱི་མི་འདུག་ཨ་ལས། ད་བྱས་ན་ཁྱེད་རང་དང་ཨ་ཅག་ལགས་ཁ་རྩོད་ཅིག་སྐྱོན་གྱི་མེད་པས། ཁ་རྩོད་ཅིག་རྒྱག་གི་མེད། ག་རེ་ཡིན་ན། ཁ་ཁ་བྱས་ཚར། ལྷན་རྒྱས་གཟིགས་དང་ལྷན་རྒྱས་གཟིགས་དང་དེ། ད་རྒན་ལགས་ཁོང་ཚོ་འདི་མི་ལ་ཡ་གཅིག་གཅིག་གཅིག་བྱས་བཞག་གཉིས། དེ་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 དེ། ཡང་མི་ལ་རྒྱབ་ལོག་རྒྱག་ཚར་སོང་ང་། ང་ནི་མི་གཞན་དག་ལ་རྒྱབ་ལོག་རྒྱག་མཁན་མི་དེ་ཚོ་མཐོང་ཁྱོན་ནས་འདོད་ཀྱི་མེད། མི་ལ་རྒྱབ་བཤད་རྒྱབ་རྒྱུ་ཡོད་མ་རེད་ཨེ་ནི། ཞུ་ཡོད་ཙང་བྱས། དེ་དེ་དེ། ཁོ་ཟླ་བ་ཁོ་མེད་པས། ཁོའི་ཨ་ཅེ་མདོག་ཉེས་པོ་ཞེ་པོ་ཅིག་ཡོད་རེད་ས། ཨ་ལས། མདོག་ཉེས་པོ་ག་འདྲས་ཡོད་རེད་པས། ཞོགས་ཀས་ཤེལ་སྒོ་བལྟས་བྱས་སོ་སོ་སྐྱུག་པ་ཤོར་གི་ཡོད་རེད་ས། དེ་རེད། ཁོ་བཀྲ་ཤིས་ཁོ་མེད་པས། ཁོ་ཀྲེམ་གྱི་རྒྱག་ཡོད་རེད་ས། ཨ་ལས། ཀྲེམ་གྱི་ག་འདྲས་ཡོད་རེད་པས། ཐ་མག་ཞིག་དང་སྤོ་སྤོ་ནང་ན་མེ་པག་པག་པ་སྟོན་ཅིག་འཐེན་གྱི་རེད་ས་ཁོས། དོན་གྲུབ་ཁོ་མེད་པས། ཁོ་དཔེ་ལས་ཞེ་པོ་ཅིག་ཡོད་རེད་ས། ཨ་ལས། དཔེ་ལས་ག་འདྲས་ཞིག་འདུག་པས། དབུ་ཁྲིད་གསང་སྤྱོད་ན་བྱེད་ནས་ལ་ཁོས་ཆུ་ཁོལ་སྐྱེལ་ག་འགྲོ་བ་རེད་ས། དེ་དུང་གི་མེད་པས། འཇམ་དབྱངས་མེད་པས། འཇམ་དབྱངས་ཁོ་ནམ་རྒྱུན། ལྷན་རྒྱས་གཟིགས་སོང་ཨ། རྒན་ལགས་ཁོང་རང་སྐྱོན་ཁོག་མ་གང་བས་གཞན་སྐྱོན་ཟ་རུ་གང་འཆར་མཁན་དེ་རེད་འདུག་ག་ལ། དེ་ཚེ་མི་དེ། ཁོག་མ་དང་ཟ་རུ་ཅིག་དང་མ་ལབ་ཨང་གོ། ད་ག་རེ་ཟེར་བ་རེད། ང་ཡང་ཁོག་མ་དང་ཟ་རུ་ཅིག་བྱས། ཁོག་མ་ཟེར་ག་རེ་རེད། ཁོག་མ་ཟེར་ནས་ཨ་ནི་ཐུག་པ་དང་དེ་ཚོ་བསྐོལ་ཡག་གི་སྣོད་ཆས་ཁོག་མ་དེ་ཧ་གོ་མེད་པ་འདྲ། ཧ་གོ་གི་ཡོད་ཨ་ནི། ཐུག་པ་བསྐོལ་སའི་སྣོད་ཆས་རེད། དེ་ཧ་མ་གོ་མཁན་སུ་རེད་པས། ད་དེ་འདྲའི་ག་ནི་ཟ་རུ་ཟེར་ག་རེ་རེད། ཟ་རུ་ཟེར་ནས་ཐུག་པ་བླུག་ཡག་གི་ཡོ་བྱད་དེ། བོད་ཀྱི་སྲོལ་རྒྱུན་གྱི་ཐ་སྙད་དེ་ཚོ་ཧ་གོ་དགོས་མི་འདུག་ག། མ་ཤེས་ཤེས་མདོག་ལྷན་རྒྱས་གཟིགས་དང་། མ་ཤེས་ཤེས་མདོག་ང་ནི་མི་མ་ཤེས་ཤེས་མདོག་བྱེད་མཁན་དེ་ཚོ་མཐོང་ཁྱོན་ནས་འདོད་ཀྱི་མི་འདུག་ཡ་དེ་མ་ཤེས་ཤེས་མདོག་མ་རེད་ད། རེད་ཨ་ནི། མ་གཞི་ནས་ཨ་ནི་སོ་སོས་གང་ཧ་མ་གོ་བ་མི་གཞན་པ་ལ་ཡ་གང་བྱུང་མང་བྱུང་གདེང་འཇོག་བྱེད་མཁན་ག་པར་ཡོད་རེད། ཞུས་ཙང་ག་བྱས་ཏེ། ང་དགོད་བྲོའི་གཏམ་གླེང་བཤད་མཁན་ཅིག་གིས་བོད་ཀྱི་ལྷ་མོའི་འཁྲབ་གཞུང་ཡག་པོ་འདུག་མི་འདུག་ཟེར་གདེང་འཇོག་བྱས་ན་འགྲིག་གི་རེད་པས། འགྲིག་ཡས་ཁོ་རང་ཡོད་མ་རེད། ཞུས་ཙང་ག་བྱས། མ་གཞི་ལྷ་མོ་ཆོ་ཟེར་བ་མ་རེད། ག་རེ། ཆོ་ཡོད་མ་རེད་ཟེར། རེད་ཨ་ནི་དེ། ཉིན་མོ་ཉིན་གང་དང་ཅང་ག་དང་ཅང་ག་གཅིག་བྱས་ཤག་གཉིས་བྱས་ཤག་ཟེར། མི་རིགས་གཞན་དག་སུས་ཧ་གོ་གི་རེད་ད། ད་འོ་ན་ག་འདྲས་བྱེད་དགོས་རེད་པ་ད། དེ། ལྷ་མོའི་གཞུང་དང་དེ་གི་དེ་སྐད་སྣ་མིན་སྣ་ཚོགས་སྤྲས་བྱས་བཏང་དགོས་རེད། སྐད་སྣ་མིན་སྣ་ཚོགས་སྤྲས་བྱས། ཨོ། ག་འདྲས་ཟེར། ཨ་ཁྱེད་རང་ཟེར་ཨ། ལགས་སེ། ལ་ཧ་ལ་སི་ཀ་ལ་མ་ཚེ་རིང་ཏི་ཤི་ཙ་མ་ཅི་ཀ་ལ་མ་ཏ་ན་ཏུ་པ་ཐེ་ནི་ཀ་ཀྱ་ང་། ཚུང་ཆེན་ག་ཡོ་ག་ཐང་དོ་གོ་ཇེ་པོ་ཀ་ཀྲ་མ་ག་རན། ཏུས་པ་ག་ལ་མ་ཐ་ཁྲོམ་ཚོགས་ལ་ཨ་ཅི་ཀ་ལྷ་མོ་ག་ལ་མ་ཅིན་ཏེ་གི་ཏ་ཆ་ཐེའོ་ཡོ་ཏ་ཞིང་པོ་ག་ཞིང་མ། ལ་ཧ་ལ་སི་ཀ་ལ་མ་ཆུང་མ་ཏ་ར་ཏུ་ག་ན་མ་ཐེ་ནི་ཀ་ཀྱ་ང་། ཤ་མེ་ག་ཡོ་ཆིན་ག་འགྲོ་བ་ག་བཟང་མོ་ཧི་ཐ་ད་པ་པ་མ་མ་ཨི་ཅི་ཏའོ་ཐའི་ཤང་ལའི་ལོ། Come on! 当当当。听我说吧，哦耶。 ད་བྲིས་སོ། འོ་དེ་མ་ཤེས་ཤེས་མདོག་རེད་ད། ལ། ལྷ་མོ་ནི་རིག་གནས་བང་མཛོད་ནང་གི་རྩ་ཆེན་གྱི་ནོར་བུ་ཞིག་རེད་ལ། འཛམ་གླིང་མངོན་མིན་རིག་གནས་ཤུལ་བཞག་གི་གྲས་ཤིག་རེད། ཁྱེད་རང་དེ་འདྲས་གནང་བྱས་ལྷ་མོའི་དམིགས་བསལ་གྱི་ཁྱད་ཆོས་དང་རིན་ཐང་དེ་མེད་པ་བཟོ་གནང་མཁན་ཡིན་པས། ཨ་ཙི། ངས་བསྒྱུར་བཅོས་ད་ག་བྱེད་དགོས་ད་ཡང་། ཨ་ཙི། མ་གཞི་སྲོལ་རྒྱུན་རིག་གནས་ལ་ཡང་བསྒྱུར་བཅོས་བྱས་བྱས་འཕེལ་རྒྱས་བཏང་དགོས་རེད། རེད། ཡིན་ནའི་ལུགས་དང་མཐུན་པ་དགོས་རེད་ད། ད་གང་ལྟར་གཡུག་ཤོག་ཤོག་ད་དུང་མཐོང་མ་ཐུབ་པའི་གནས་ཚུལ་ཤོག་ཏུག་ཏུག་འདུག་པ་ད། ད་དུང་ག་རེ་འདུག་གས། ཙི། ཁྱེད་རང་གཟིགས་གནང་དང་། ཤིང་ནགས་བཅད། ཤོག་གུ་བཟོས། ཤོག་གུའི་ཀ་དེ་ཤིང་ནགས་ལ་བདག་གཅེས་བྱེད་དགོས་ཟེར་ག་ས་ག་ལ་སྦྱར་མཁན་འདུག་ཟེར། ཨ་མ་ལགས་ཀྱིས་དཀའ་ལས་རྒྱབ་སྐྱོར་དངུལ་དེ་གཏོར་བྱས་KTVནང་ལོགས་ལ་ཡུམ་གྱི་བྱམས་སྐྱོང་བཏང་ག་བྱེད་མཁན་དེ་ཚོ་བྱས། ཨོ་ཡོད་ད་ཨོ། ལྷ་སའི་ཁྲོམ་ལ་ཉིན་གང་སྐོར་ར་རྒྱོབ། སྤུ་གུའི་རྔ་མ་དེ་ཤང་གི་ཚོང་ཁང་ནས་ཉོ་མཁན་པ་ཕ་དེ་ཚོ་བྱས། འདྲ་པོ་རེད་འདྲ་པོ་རེད། སོ་སོའི་ཁྱོ་ག་འཇོན་ཐང་མི་འདུག་ལབ། སོ་སོ་ཉིན་གང་ཉལ་སྡོད་མཁན་ཨ་ཅེ་དེ་ཚོ་བྱས། ཨོ་ད་ཡོད་ད་དེ་ཡོད་ད། སྤུ་གུ་བུས་སྨན་མོ་བྱ། བུ་མོས་ཐ་མག་འཐེན། བུ་མོ་སྟོབས་ཆེ་རུ་ཕྱིན། བུ་སྐེ་ཕར་ཕྱིན། ད་དུང་མེད་པས། ད་དུང་ཁ་ལག་ཟ་དུས། རྒན་དོན་གྲུབ་ལགས། ལོ། ང་ཡ་མཐོང་མ་འདོད་ཚ་ཤོས་ཀྱི་མི་ཅིག་ཡོད་ད། སུ་རེད་ནི། ཁྱེད་རང་ནི། ང་མཐོང་འདོད་ཀྱི་མི་འདུག་ཟེར་ག་ཟེར་རེད་ནི། ཁྱེད་རང་མི་ཚོ་གཅིག་གཅིག་གཅིག་མཐོང་འདོད་མི་འདུག་གཉིས་གཉིས་གཉིས་མཐོང་འདོད་མི་འདུག་མཐོང་མ་འདོད་པའི་ལས་ཀ་ཚང་མ་ཁྱེད་རང་གིས་གནང་གི་འདུག་བ་འདི། དེ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་སོགས་མི་འདུག་གས། མི་ལ་ཡ་རི་བོ་སྟོན་པ་ནང་བཞིན་སོ་སོས་གནང་ཐུབ་དགོས་རེད་ད། ཨ་ཙི་ད་དེང་སང་མི་མང་ཆེ་ཨེ་འདྲ་རེད་འདུག་བ་དེ། ཨ་ཙི་མི་གཡུག་བཞག་ན། སྔོན་ལ་ཡ་སོ་སོས་སོ་སོའི་སྐྱོན་དེ་མཐོང་པ་གནང་ད། ཁྱེད་ཚོ། ཨ་ཡོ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 ་ཧ་གོ་སོང་། ཨ་ཙི་མི། ད་ཡང་ཁྱེད་རང་མཐོང་དུས་རུ་ཏོག་ཙམ་ཕྱིན་སོང་ཨ། ད་བྱས་ན་ཁྱེད་རང་གིས་བསྒྱུར་བཅོས་གནང་གི་རེད་བ། ད་གང་ཐུབ་ཅི་ཐུབ་ཞུས་ཆོག་ག་ནི། དངོས་གནས་རེད་བ། དངོས་གནས་བཏང་དགོས་བསྒྱུར་བཅོས། ཡོང་ང་། ད་བྱས་ན་ངས་ཁྱེད་རང་ལ་ཡ་བྱ་དགའ་ཞིག་ཡོད། བྱ་དགའ་ལ། ཨོ། ཨ་ཙི་ཐུགས་རྗེ་གནང་ཐུགས་རྗེ་གནང་། དེ། ད་ག་རེ་བྱ་དགའ། དེ་ད་གིན་ང་རས་གཡུག་རྒྱུ་དེ་ག་རེ་འདུག་ཨ་ནི། རེད་ནི། ལྷན་རྒྱས་ཚོ། ང་ཚོས་རང་བསྡད་སར་མི་བཞག་མི་བསྡད་སར་རང་བཞག་ནས། མཐོང་འདོད་པའི་ལས་ཀ་མང་ཙམ་གནང་ཤོག་ཨ།